སོང་ཡ་སྒོ་ཕྱེ་ཡ། ཨེ་ཡོང་གི་ཡོད་ཡོང་གི་ཡོད། ད་མ་བཟོ། ངས་ཁི་ཤི་ལ་ཐོན་ད། ཁྱེད་སྒོར་མོ་50་འདི་ག་བཟོ་ད། ང་གཉིས་ཀྱིས་ཁི་ཤི་ལ་མགོ་གཡོག་ག་ད། ང་འགྱོ་ངས་ཁི་ཤི་ལ་མགོ་ཞིག་ཨ་ཕ། ཨ་ཅེ་འདི་སུ་ཡིན་ཡ། མ་ཨ་ཅེ་ཁྱོད་སྒོར་མོ་50་དེ། སོང་སློབ་སྦྱོང་བྱ་ལ་ཤི་ཨ། ཡ་ཨ་ཅེ། ཡ་བཀའ་དྲིན་ཆེ་ཨ་ཅེ། ན་ང་བ་ན་འཇུག་གོ། ཡ། ཞི་ལོ་ལོ་ལོ་ཞི་ལོ་ལོ་ལོ། ཨ་ཕ་ང་ཁྱོད་སུན་གི་ཡ། ཨ་ཕ་ལོ་ལོ་ང་ཁྱོད་ཞུ་ཟིན། ཁྱེད་ཤོག་ཨ་ཕ་གི་ཞི་མོ་གཞན་པ་ཁྱེད་ལས་འོང་ནོ་ཨ་མ་ཤོང་བཤད་མི་ཉན། ཨ་དེ་ག་ཨ་ཅེ་ཧྲ་ནོ་དེ་རུ་ཁྱོད་སྒོར་མོ་50་བྱིན་ད་ཐ་ནོ་གོ། མི་ཧྲ་གི་ཆུ་ཧང་། ཡ་འོ། མདང་ཕྱི་དེ་ཨ་མ་གི་ཨ་ཁུ་ཟིག་ཁྱོང་གར་ང་སྒོར་མོ་100་སྟེར་ག་ར། དེ་ཨ་མ་གི་ཨ་ཁུ་ཟིག་ཁྱོང་གར་ང་སྒོར་མོ་100་སྟེར་ག་ར། ཨ།